རྣམ་པ་ཚོ་ད་བདེན་རྫུན་རྒྱོབ་ཤོག་ཨ། ཀོང་ཀྲུག་རྒྱོབ་ཤོག་ཨ། རྣམ་པ་ཚོ། ད་ཐེངས་ཡིན་ན་ད་ཐུག་དགོས་པའི་མི་ཉུང་དེ་ཐུག་འདུག་གཅིག་སུ་རེད་ཟེར་བ་ན་མཁན་ཆེན་དམ་པ་ཚུལ་ཁྲིམས་བློ་གྲོས། གཅིག་འདྲ་བོ་བྱས་ན་བོད་ཀྱི་དངོས་གཙོ་སྨྲ་བའི་མཁས་པ་ཡང་ན་བོད་ཀྱི་ཚན་རིག་མཁས་པ་དགེ་བཤེས་ལོག་སྨྲ་ཚར་གཅོད། ད་ཁོང་གཉིས་ཐུག་འདུག་ད་མཁན་པོ་ཚུལ་ཁྲིམས་བློ་གྲོས་འདྲ་བོ་ཞིག་ལ་ཆ་བཞག་ན་བོད་ཀྱི་ད་ཚན་རིག་གི་ཐོག་ནས་བཤད་ན་ཡང་མཁས་པ་ཞིག་ཡིན་གསུང་གི་ཡོད་རེད། འདི་ནས་དགེ་བཤེས་ལོག་སྨྲ་ཚར་གཅོད་འདྲ་བོ་བྱས་ན་ཡང་ད་དགེ་བཤེས་ཐོན་ནས་བེད་ད་རང་དེ་ནི། དགེ་བཤེས་ཐོན་ནས་ད་ག་རེ་ཟེར་ན་ཆེད་དུ་རང་ད་ཚན་རིག་ལོ་མང་པོ་སྦྱངས་བྱས། ལོ་མང་པོ་ཆོས་ལུགས་ཕར་བཞག་བྱས་དེ་ནི་ཚན་རིག་རྐྱང་རྐྱང་སློབ་སྦྱོང་བྱས་ནས་ཡོང་མཁན་གྱི་དེ་འདྲའི་གི་མཁས་པ་ཞིག་ཡིན་ཟེར་གྱི་ཡོད་རེད། ཨོ། ལོ་མང་པོ་ཚན་རིག་དཀའ་ལས་བརྒྱབ་ནས་སྦྱངས་ཞིབ་འཇུག་བྱས། ཨོ་དེ་ནི་ཚན་རིག་གི་མཁས་པ་མང་པོ་དགེ་རྒན་ལ་བསྟེན་ནས་དཔེ་ལྟར་ཆེད་དུ་རང་སློབ་གྲྭ་ལ་སོང་སློབ་སྦྱོང་བྱས་ནས་མཐར་ཕྱིན་ཡོང་བ་དེ་འདྲའི་གི་མཁས་པ་ད་ཚན་རིག་གི་ཐོག་ནས་བཤད་ན་དེ་འདྲའི་གི་མཁས་པ་ཞིག་ཡིན་ཟེར་གྱི་ཡོད་རེད། ད་ཁོང་གཉིས་ད་ཐེངས་ཐུག་ཡོད་རེད་ད། སྐྱེ་བ་སྔ་ཕྱི་ཡོད་མེད་ཀྱི་ཐོག་ནས། མཁན་ཆེན་དམ་པ་ཚུལ་ཁྲིམས་བློ་གྲོས་ཀྱིས་ག་རེ་གསུང་གི་འདུག་ཟེར་བ་ན། ད་ལོག་སྨྲ་ཚར་གཅོད་ཀྱིས་བཤད་བཞག་པ་གི་དེ་ནས་སྐྱེ་བ་སྔ་ཕྱི་གི་ད་ཡོད་མེད་ཀྱི་སྐོར་ལ་ད་གནོད་པའི་རིགས་པ་13་ཟེར། འདི་འདྲ་བོ་ཅིག་ཡིན་ན་ད་ཁོང་གིས་ཐེངས་མ་མང་པོ་ཉན་པ་ཡིན། དུས་ཚོད་འདྲ་བོ་ཞིག་ན་ཆུ་ཚོད་1་ནས་2་3་དེ་འདྲའི་སྐབས་དུས་ཚོད་བེད་སྤྱོད་བྱས་བྱས་ནས་རྦད་དེ་ཉན་བསམ་བློ་མང་པོ་བཏང་བ་ཡིན། ལོག་སྨྲ་ཚར་གཅོད་ཀྱི་སྐད་ཆ་བཤད་ས་དེ་ཚོགས་པ་500། སྐད་འཕྲིན་གྱི་ཚོགས་པ་མི་500་ཡོད་ས་ཅིག་ལ་སྐད་ཆ་དེ་བཤད་ཤག་ཡིན་ན་མི་500་པོ་དེ་ག་རེ་རེད་ཟེར་ན་བོད་ཀྱི་མང་ཚོགས་དཀྱུས་མ་མ་རེད་ཤག་བོད་ཀྱི་དངོས་གནས་ཀྱི་མིང་གྲགས་ཆེན་པོ་ཡོད་ས་གི་མཁས་པ་500་ཡོད་ས་གི་ནང་ལ་སྐད་ཆ་དེ་བཤད་འདུག་ཡིན་ན་ཡང་འདི་འདྲའི་གི་མིང་གྲགས་ཅན་གྱི་མཁས་པ་500་དེའི་ནང་དེ་ནས་ལོག་སྨྲ་ཚར་གཅོད་ཀྱིས་བཤད་བཞག་པའི་སྐད་ཆ་དེ་ལ་དེའི་གནས་ལུགས་དེ་ལ། ལན་རྒྱག་ཐུབ། ལན་མང་པོ་ཅིག་གིས་རྒྱབ་ཡང་རྒྱབ་མི་འདུག་ཁ་ཤས་ཅིག་གིས་དེ་ཡག་པོ་ཞིག་རེད་ཟེར་བསྟོད་པ་བྱེད་ཀྱི་འདུག་ཁ་ཤས་ཅིག་གིས་ལན་རྒྱབ་འདུག་དེ་ནས་ལན་རྒྱབ་པ་དེ་ག་འདྲས་རེད་འདུག་ཟེར་ན་དགྲ་ཤར་ལ་འདུག་ཟེར་ན་གཏོར་མ་ནུབ་ལ་རྒྱབ་པ་རྐྱང་རྐྱང་རེད་འདུག་གང་ལྟར་ཡང་ལན་རྒྱབ་པ་ཁོ་ནས་ཐེབས་མི་འདུག་མང་པོ་ཅིག་གིས་ལན་རྒྱག་ཤེས་མི་འདུག་མང་པོ་ཅིག་གིས་ལན་རྒྱག་རྒྱུའི་བསམ་བློ་འཁོར་མི་འདུག་འོ་དེ་འདྲའི་གི་གནས་སྟངས་སྐྱོ་བོ་འདྲ་ཆགས་འདུག་འདི་འདྲ་བོ་ཞིག་ན་དངོས་གནས་བྱས་ན་ད་ལན་རྒྱག་དགོས་ཡག་དུས་འདྲ་བོ་ཞིག་ཤར་རེད་དེ་ཡིན་ན་ཡང་རྒྱག་ཐུབ་མི་འདུག་ད་ཐེངས་ཡིན་ན། ད་མཁན་ཆེན་དམ་པ་ཚུལ་ཁྲིམས་བློ་གྲོས་མཆོག་གིས། ལོག་སྨྲ་ཚར་གཅོད་ཁ་ཡོད་ན་ཡང་ཤོང་ཤེས་ས་མེད་པ་ཁ་གྲག་རྒྱུ་མེད་པ་ཅིག་བཟོས་བཞག་ཡོད་ཟེར་ནས་འོ་ད་ཉེ་ལམ། འདི་འདྲའི་གི་སྐད་ཆ་ཅིག་དྲ་ཐོག་ནས་གསུངས་འདུག་ག་ད་དེའི་སྐད་ཆ་དེ་ད་སློབ་མ་དེ་ཚོ་གིས་ཨོ་ད་མཁན་ཆེན་དམ་པ་ཚུལ་ཁྲིམས་བློ་གྲོས་མཆོག་གིས་དངོས་གཙོ་སྨྲ་བ་དང་དངོས་གཙོ་སྨྲ་བ་གི་རྗེས་འབྲང་ཡོད་ཚད་ད་ཁ་གྲག་རྒྱུ་མེད་པ་ཅིག་བཟོས་བཞག་ཟེར་ནས་ཅིག་བོད་གངས་ཅན་ལྗོངས་ལ་བཀྲམ་ཡོང་དུས། འདིའི་སྐད་ཆ་དེ་ག་རེ་གོ་འདུག་ཟེར་ཡོང་ན་ད་ལོག་སྨྲ་ཚར་གཅོད་ཀྱི་སྐད་ཆ་དེ་གོ་འདུག་ཨ། ལོག་སྨྲ་ཚར་གཅོད་ཀྱི་སྐད་ཆ་དེ་གོ་ཡོང་དུས་ལོག་སྨྲ་ཚར་གཅོད་ཀྱིས་དངོས་སུ་མཁན་ཆེན་དམ་པ་ཚུལ་ཁྲིམས་བློ་གྲོས་ལ་ལན་བརྒྱབ་ཤག་ལན་དེ་ག་རེ་རེད་ཟེར་ན་སྤྱིར་བཏང་ནས་ཁྱེད་རང་གིས་ང་ལ་དགག་པ་བརྒྱབ་པ་དེ་ད་ག་གེ་རིན་ཐང་ཟེར་མི་འདུག་སྤྱིར་བཏང་ནས་ཁྱེད་རང་གིས་བཤད་པའི་སྐད་ཆ་དེ་ཡང་བརྒྱ་ཆ་100་ཁྱེད་རང་གིས་ད་ག་ས་སྤྱི་ཚོགས་སྒང་ལ་གྲོང་པའི་རྒྱག་ཡས་དང་ངས་ཅིག་ཁོ་ཁ་གྲག་རྒྱུ་མེད་པ་བཟོས་ཡོད། ངས་ཁོ་ཞེ་པོ་ཅིག་བཟོས་ཡོད་ཟེར་ཡས་ཀྱི་ཅིག་གྲོང་པའི་རྒྱག་ཡས་སྐད་ཆ་འདྲ་བོ་ཅིག་རེད་འདུག་མ་གཏོགས་གི། དོན་དངོས་ཀྱི་ཐོག་ནས་བཤད་ན་ང་ལ་དངོས་སུ་དམིགས་ནས་བཤད་པ་ཅིག་ཡང་ཡིན་ས་རེད་མི་འདུག་ཁྱོད་རང་རྫིག་པོ་བྱེད་ཀྱི་ཆེད་དུ་བཤད་བཞག་པ་ཕལ་ཆེར་དེ་འདྲའི་འདྲ་ཅིག་ཡིན་ས་རེད་འདུག་སྤྱིར་བཏང་ནས་ལོག་སྨྲ་ཚར་གཅོད་ཟེར་ཡས་ཀྱི་མི་དེ་ཁ་གྲག་རྒྱུ་མེད་པ་བཟོས་སོང་ན་ཡང་། མི་གཅིག་ཁ་གྲག་རྒྱུ་མེད་པ་བཟོས་པ་དེ་ཧ་ལས་ཅིག་མ་རེད། ཡིན་ན་ཡང་། གལ་སྲིད་ཁྱེད་རང་སྐྱེ་བ་སྔ་ཕྱི་དང་ཚན་རིག་གི་སྐོར་ནས་བགྲོ་གླེང་བྱེད་བསམ་གྱི་ཡོད་ན། ད་ང་གཉིས་ཅིག་གདོང་དང་གདོང་ཐུག་ནས་ཅིག་ཁ་གྲག་རྒྱུ་ཅིག་ག་རེ་ཟེར་དགོས་རེད། ཁ་གྲག་རྒྱུ་མེད་ཡོད་ཟེར་ནས་དྲ་ཐོག་ནས་ཅིག་གྲོང་པའི་འདྲ་བོ་མ་བརྒྱབ་པ་བྱས་ནས་ད་གདོང་དང་གདོང་ཐུག་ནས་ད་སྐྱེ་བ་སྔ་ཕྱི་གི་ཐོག་ནས་དགག་བཞག་ད་དགག་ལན་དང་དེ་ནས་ཅིག་དགག་པ་རྒྱག་རེས་དང་ལན་རྒྱག་རེས་དེ་འདྲའི་གི་ཐོག་ནས་ད་བགྲོ་གླེང་བྱེད་བསམ་ན། ང་ཡིན་ན་ཤིན་ཅང་པོ་དང་ཡོ་རོབ་བརྒྱུད་ནས་ཡར་རྒྱུག་མར་རྒྱུག་བྱས་བསྡད་ཡོད། གདོང་ཐུག་ནས་བགྲོ་གླེང་བྱས་ན་ཡང་བྱས་གཏོང་། ཡང་དེང་སང་ད་དྲ་ཐོག་སྟབས་བདེ་བོ་རེད་བ། ང་གཉིས་ཀྱི་ཅིག་ག་རེ་ཟེར་དགོས་ད་དྲ་ཐོག་ནས་ཕར་ཚུར་ཧྲི་པིང་འདྲ་བོ་བརྒྱབ་བྱས་འོ་ཡ་དེ་འདྲའི་གི་ཐོག་ནས་བགྲོ་གླེང་བྱས་ན་བྱས་གཏོང་། ཡིན་ནའང་བགྲོ་གླེང་བྱེད་དུས་རྩ་དོན་གཅིག་ཡོད། ཁྱོད་ཕམ་དང་ང་རྒྱལ་ཟེར་གི་དེ་འདྲའི་གི་ཐད་ནས་བགྲོ་གླེང་བྱེད་ཡ་མེད། གནས་ལུགས་རྒྱུ་མཚན་བློ་གཟུ་བོར་གནས་པའི་སྒོ་ནས་ད་གནས་ལུགས་དང་རྒྱུ་མཚན་དྲང་བདེན་ཟེར་ཡ་དེ་གཙོ་བོར་བྱས་ནས། ད་སྐྱེ་བ་སྔ་ཕྱི་ཡོད་མེད་དང་། ཚེ་སྔ་ཕྱི་ཡོད་མེད། འོ་ཡ་ད་སུས་བཤད་པ་དེ་གནས་ལུགས་འདུག་སུས་བཤད་པ་དེ་དྲང་བདེན་འདུག་སུས་བཤད་པ་དེ་དངོས་ཡོད་གནས་ཀྱི་ད་ཚན་རིག་གི་ལྟ་བ་རེད་འདུག་ད་དེའི་ཐད་ནས་བགྲོ་གླེང་བྱེད་དང་། གལ་སྲིད་ཁྱེད་རང་དངོས་གནས་ཀྱི་ད་བགྲོ་གླེང་བྱེད་བསམ། ཁྱེད་རང་དངོས་གནས་ཀྱི་ད་ག་རེ་ཟེར་དགོས་རེད། གྲོང་པའི་རྒྱགས་ཆས་ཙམ་མ་ཡིན་པ་གི་དངོས་གནས་ཀྱི་ད་ལོག་སྨྲ་ཚར་གཅོད་ཁ་གྲག་རྒྱུ་མེད་པ་བཟོ་དགོས་ན། ད་གདོང་ཐུག་ནས་ཡང་བཟོ་ཆོག་གི་རེད། འོ་ཡ་ཁ་པར་རྒྱབ་རེས་བྱས་ནས་ཡང་བཟོ་ཆོག་གི་རེད། འོ་ཡིན་ན་ཡང་དེ་གཙོ་བོ་དེ་རྒྱལ་ཕམ་ཅིག་མེད། དེ་གནས་ལུགས་ཤིག་གི་ཆེད་དུ། དྲང་བདེན་ཅིག་གི་ཆེད་དུ། འོ་དེ་འདྲ་ཅིག་གི་ཐད་ནས་ད་བགྲོ་གླེང་བྱེད་ཆོག་གི་རེད། གོ་སྐབས་སྤྲད་ཡོང་ཟེར་བཤད་བཞག་དེ་ཡིན་དུས་ཡང་ད་ཧྲི་པིང་དེ་དཔེ་ད་ཁོ་རང་རིན་ཆེ་དྲགས་ནས་ཤོམ་མ་སོང་། རྣམ་པ་ཚོ་གི་བདེན་རྫུན་དེ་དང་ཀོང་ཀྲོ་རྒྱོབ་ཤོག་ད་ངས་སང་ཉིན་དེ་དང་འབྲེལ་བའི་ཐོག་ནས་མུ་མཐུད་ནས་མང་པོ་བཤད་ཀྱི་ཡིན་ད།